ཧེ་ལོ། ཁམས་བཟང་། ད་རེས་བི་ཌི་ཡོ་དེ་ནང་ལ་ཡ། དེ་བི་ལེན་ཌར་2.83ནང་ལོགས་ཡ། ཤིང་ཏོག་དེ་ག་འདྲས་ཡོད་པ་བཟོ་དགོས་མེད་ག་དགོས་མེད་ད་བཟོ་དགོས་མ་རེད་ད། ཨ་ནི་ག་དེ་མེ་ནུ་དེ་ཚོ་ག་འདྲས་རེད་འདུག་ང་རང་ཡ་དེ་གསར་པ་ཡིན། དེ་ཅི་ལྟ་འོ་བསམས། ཨ་ནི་དེ་ངོ་སྤྲོད་ཐུང་ཐུང་ཞུ་ཡ་ཡིན། Then I go to the viewpoint and oh, do it so much. Oh yeah, key. Anywho, turn on and mouse. ཨ་ནི་དེ་མའུ་སི་དང་ཀི་བོཌ་གང་གི་ཀི་ག་རེ་མནན་པ་ཡིན་ན་དེ་ནས་མར་ཤར་ཡོང་རེད། Anywho, and add plan. དེ་ནས་ཤིཕ་ཊི་ཨེ་མནན་ནས། དེ་ནས་ག་པར་འགྲོ་ག་པར་འགྲོ་དེ་ལ་ཡ་ཡོང་ནས། འདི་ཡང་ཤིང་སྡོང་སི་པེ་ལིང་ཊི་རི་འདི་ག་ལ་འོ་རེད། དེ་ཨེཌ་ཨོན་ནང་ལ་ཡ་དེ་ཡང་དེ་མེ་ནུ་དེ་ག་ལ་མཐོང་ཡ་མེད་ན་ནི་ཨེཌ་ཨོན་ནང་ལ་ཕྱིན། ཨོ་ཡ་དེ་ལ་ཡ་ཊི་རི་དེ་ནས་དེ་ཡོད་པ་བཟོས་ནས། དང་པོ་དེ་འདྲས་རེད། ཨ་ནི་ཡོད་པ་བཟོས་ན་ཨ་ནི་རྗེས་ལ་ཡ་ཤིཕ་ཊི་ཨེ་མནན་ན་ཨ་ནི་དེ་ལ་ཡ་མཐོང་ཡ་ཡོད་པ་ཆགས། དེ་མེ་ནུ་དེ་ག་ལ་ཤོཊ་ཀཊ། ཨ་ཡ་དེ་ནས་ཤིང་སྡོང་བྱས། ཤིང་སྡོང་དེ། མགོ་མ་ཆ་རེ་ཤ། ཡིན་ན་མིན་ན། This one. ཨོ། ཆ་ཞེ་དྲག་རེད་མི་འདུག་ད། རེད་རེད་མི་འདུག་རེད། ཡང་མིན་ན་ངས་འདི་བེད་སྤྱོད་མ་བཏང་ཙམ་མེད་འགྲོ། ཡིན་དེ་བེད་སྤྱོད་བཏང་ཤོག་ཨ་ནི་དེ་ད་གིན་དེ་ཤིང་སྡོང་བཀག་ཚར་ནས་དེ་ཤར་ཡོང་གི་འདུག་ཤེས་མཁན་ལ་ཡོད་མ་རེད། ཨ་ནི་དེ་ག་འདི་ནི་ཨ་ནི་ཤིང་སྡོང་མ་འདྲ་ག་འདྲ་དགོས་མེད་དེ་ནས་ད་སོ་སོས་བཏང་། ཨ་ནི་དེ་སི་པེལ་བྱས་ད་དེ་ཡན་ལག་དེ་ཚོ་མང་རུ་བཏང་ནས། འདུག་སེ་བྱས་ནས་དེ་ཡན་ལག་མར་བཏང་ཡོད། ཚོ་རེ་སོ་ར་ད། དེ་རྩལ་ཆེན་དེ་རྣམས། ད་དེ་དེ་འཇམ་པོ་བཟོ་ཡ་སོ་རེ་བོ་རེ་སི་མར་བཏང་ཡ་སོ་རེ། ད་དེ་ཡོད་ཤོག་དེ་ནས་སི་པེལ། ད་དེ་ཡན་ལག་མར་བཏང་ཡ་སོ། ཡན་ལག་ད་གིན་ངས་ཀྱི་དེ་ཡན་ལག་ཆེད་མར་བཏང་ཡ་མེད་འགྲོ། Oh, no, no, no. Yes. Yes. Come on, come on, come on. ཨོ་ཡ། དེ་ནས་ཡན་ལག་འདི་རྩེ་གི་མར་བཏང་ཡ་དེ་ཡིན་ས་རེད། Only what? དེ་རེད་ཤག་མང་དྲགས་ན་ཡང་དེ་ཚོ་ནི་འགུལ་སྐྱོད་བྱེད་དེ་ག་ལ་ཁག་པོ་འདུག་དེ་ནས་ཤིང་གི་ལོ་མ། དེའི་ནང་ལ་ཕྱིན། དེ་ད་ཡན་ལག་མར་བཏང་ཡ་དང་ནི་སྐྲའི་སྦོམ་པོ་བཏང་ཡ་དང་དེ་ནས་དེ་ཤིང་སྡོང་གི་དེ་ལོ་མ་ཡོད། ལོ་མ་གང་ལ་བཞག་ལོ་མ་ལོ་མ་ཨ་ནི་ཡོད་ཟེར་དེ་ནས་ཨ་ནི། ཤིང་ཏོག་ལོ་མ་དེ་ཚོ་མ་ཡར་བཏང་མི་འདུག་སོ་རི། 30་ག་ལ་ཅིག་བཞག་བཞག་ཨོ་ཙི། 30་ལས་ཉུང་དྲགས། 30་ག་ལ་ཅིག་བཞག་དེ་ལོ་མ་མང་པོ་དང་ཉུང་ཉུང་དང་མང་དྲགས་ན་ཡག་པོ་མི་འདུག་ཉུང་ཙམ་བྱས་ན། ཨོ་ཡ། མང་དྲགས་ན་གོ་བདེ་འདུག་འདུག་བྱས། དེ་ནས་དེ་ཤིང་ཏོག་གི་འདི་དང་ཤིང་ཏོག་ཁོ་རང་གི་དེ་ཚོན་མདོག་དེ་བརྗེ་པོ་བརྗེ་པོ་ལོག་སོང་རེད། ཤིང་ཏོག་ཚོན་མདོག་དགའ་ནས་དེ་ནང་དེ་ཡང་ཨ་ནི་དེ་ནས་སོང་ཡ། ཨ་ནི་ཚོན་མདོག་དེ་ག་འདྲ་ནར་ད་ཤོག་འདུག་བྱས་ནས་དྲག་ག་མེད་བཟོ་བཞག་ན་འགྲིག་འདུག་ཨོ་ཡ། དེ་ནས་ལོ་མ་དེ་སྔོན་པོ་ཅིག་དང་ནི་ག་རེ་ག་རེ་ཤ་ཤ་རེད། ཚོན་མདོག་འདུག་བྱས་ནས་མ་ཞུ་ནས་འགྲིག་འདུག་གཅིག་པ་བཟོས་ནས། Anywho, where am I now? Oh yeah. དེ་ནས་ད་གིན་དེ་སྒང་ལ་བྱས། མེ་ཏོག་རང་སྒང་ལ་བྱས། ཚོན་མདོག་མཐོང་ཡ་མི་འདུག་ཨ་འདི་ལ་ཕར་ཕྱིན། དེ་ནས་ས་ཆ་དེ་ཚོན་མདོག་དེ་འདྲ་ground, red ground. It's weird. Let's change it a little bit more like dirt. Brown, red, yellow, sand. No, I don't want to sand, but okay. Earth. No, earth is ཡ། ད་དེ་ཤིང་ཏོག་ག་འདྲས་འདི་ག་ལོག་རེད། ལས་སླ་པོ་བྱས་ནས་སོ་སོ་བཟོ་མི་དགོས་པ། ནི་བྷི་ལེན་ཌར་ཁོ་རང་རང་ནང་ལ་ཡོད་པ། དེ་ག་ཡ་དེ་བྱས། ནས་དེ་ཡག་པོ་འདུག like it. ག་པ་ད་ང་ད་ཨི་བི་ནང་ལ་ད། ངོ་མ་རེད། ཞེ་དྲག་གི་ཡག་ག་ཚོན་མདོག་དེ་ཚོ་ཅིག་སྙིང་རྗེ་མོ་མཐོང་འདུག་ཨོ་ཡ། དེ་འདྲ་རེད་ཤག་བྱུང་མ་བྱས་ཡོང་། བཀྲ་ཤིས་བདེ་ལེགས། Okay.